ཡ། ལྷན་རྒྱས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དུས་ཚོད་རིང་པོ་ཅིག་ལ་ཡ་དེ། ག་ལབ་དགོས་རེད། ཅིག་འདི་ནས་ཡར་བཅར་བྱས། ཨ་ནི་བཀའ་མོལ་ཞུ་ཡ་ཟེར་བ་རེད། ད་འདི་སློབ་ཁྲིད་བྱེད་ཡ་དེ་བྱུང་མ་སོང་། དགོངས་འགལ་མེད་པ་བྱེད། ད་ང་དེ་བ་ཕྱི་ལོགས་ལ་ཡ་འགྲོ་བྱས། དེ་འདྲའི་གི་རྐྱེན་བྱས་ནས། སྐད་བཤད་ཡ་དེ་འདྲའི་གང་ཡང་བྱུང་མ་སོང་། ད་དེ་རིང་དེ་ནས་མ། ངས་ཞུ་ཡ་དེ་ད་སྤྱོད་འཇུག་ལེའུ་9པ། ཁ་སང་སྔོན་མ་གི་འཕྲོ་དེ་ནས་མར་ཞུ་ཡ་ཡིན། ད་སྤྱོད་འཇུག་ལེའུ་9པ་དེ་ཁ་སང་སྔོན་མ་ངས་མཚམས་ཅིག་བཞག་ཡོད་རེད། ཨ་ནི་དེ་ནས་ངས་གི་མུ་མཐུད་ནས་ཁྲིད་ཡོད་མ་རེད། རྒྱུ་མཚན་ག་རེ་ལབ་ན། ད་སྤྱོད་འཇུག་ལེའུ་9པ་དེ་ཡག་པོ་ཅིག་ར་འཕྲོད་པ་ལ། ཨ་ནི་གྲུབ་མཐའ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་འདྲ་ཞིག་མཐོང་བྱས། ད་གྲུབ་མཐའི་རྣམ་གཞག་དེ་གའི་དེ་སློབ་ཁྲིད་བྱེད་ཡ་དེ་བྱས་པ་རེད། ད་གྲུབ་མཐའ་དེ་ཆ་ཚང་གྲུབ་པ་བྱས། ད་ཕྱི་རོལ་པའི་གྲུབ་མཐའ་ཡིན་ན། ད་དུང་ནང་པའི་གྲུབ་མཐའ། ཨ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། ད་དེ་གའི་དེ་ཆ་ཚང་ཅིག་གྲུབ་པ་ཡིན་ཙང་། ད་དེ་རིང་འདི་ནས་མར་ཨ་ནི་དེ་ག་ལ་སྤྱོད་འཇུག་ལེའུ་9པ་ཁ་སང་སྔོན་མ་གི་འཕྲོ་དེ་ནས་མར་ཅིག་ཞུ་ཐུབ་ན་བསམ་སོང་ར། ད་ཁ་སང་ང་ཚོ་མཚམས་འདྲ་བོ་དེ་དེ་ལ་བཞག་ཡོད་རེད་ད། རྒྱུ་འབྲས་དགེ་ལས་བསོད་ནམས་ནི། ཇི་ལྟར་སྔོན་ལ་ཇི་བཞིན་ཟེར་དེ་མཚམས་དེ་ལ་བཞག་ད་འདི་ནས་མར་འགྲེལ་བཤད་རྒྱག་ཡ་ལྷག་བསྡད་ཡོད་རེད་ཅེས་དེ་ཞུ་ཡ་ཡིན། ད་རྒྱུ་འབྲས་དགེ་ལས་བསོད་ནམས་ནི། ཇི་ལྟར་སྔོན་ལ་ཇི་བཞིན་ཟེར་ཚིག་ཅིག་འདུག་འདི་ག་རེ་ཟེར་བ་ལབ་ན། ད་འདི་ལ་ཡ་དྲི་བ་ཅིག་སླེབས་རེད། ད་དྲི་བ་འདི་གི་ལན་དེ་ལ་ཡ་ཨ་ནི་འདི་གསུང་གི་ཡོད་རེད། བྱས་ཙང་དྲི་བ་ག་རེ་རེད་ལབ་ན། ཨ་ནི་ག་རེ་ཟེར། དངོས་སྨྲ་བ། དངོས་སྨྲ་བ་ལབ་ན་ཨ་ནི་སེམས་ཙམ་པ་དང་། དེ་གས་དེ་དངོས་སྨྲ་བ་ཟེར་ལབ་ཀྱི་ཡོད་རེད། བྱས་ཙང་སེམས་ཙམ་པ་དངོས་སྨྲ་བ་དེ་གས་ཀྱིས་དབུ་མ་པ་ལ་ཡ། དམིགས་བསལ་དབུ་མ་ཐལ་འགྱུར་བ་ལ་ཡ། ཨ་ནི་ཆོས་ཐམས་ཅད་སྟོང་པ་རེད་ལབ་ཀྱི་འདུག་ཨ། ཆོས་ཐམས་ཅད་ནི་ཁྱོད་རང་གི་དཔེ་དེ་ག་རེ་བཞག་ན་སྒྱུ་མ་དང་འདྲ་བ་རེད་ལབ་ཀྱི་འདུག་ཨ། ཆོས་ཐམས་ཅད་སྟོང་པ་ཡིན་པ་དང་སྒྱུ་མ་ནང་བཞིན། སྒྱུ་མ་ལབ་ན་ང་ཚོ་ནམ་རྒྱུན་སྤྲུལ་པ་སྟོན་མཁན་དེ་འདྲ་ཡོད་ར། ད་ང་ཚོས་རྒྱ་གར་གྱི་ཚིག་ལ་ཇ་དུ་སྟོན་ཟེར་དེ་རེད་ད། ཇ་དུ་སྟོན་མཁན། འདི་གི་ཆོས་ཐམས་ཅད་དཔེ་འདི་ནང་བཞིན་སྒྱུ་མ་དང་འདྲ་བ་རེད། ཇ་དུ་སྟོན་པ་ནང་བཞིན་རེད་ལབ་ཀྱི་འདུག་ཨ། དཔེར་ན་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་ཅིག་ཡོད་པ་ཡིན་ན། སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་དེ་ཨ་ནི་བུ་མོ་དངོས་གནས་མ་རེད་བ། དེ་ནང་བཞིན་ང་ཚོའི་གི་མཐོང་དུས་བུ་མོ་མཐོང་གི་ཡོད་རེད་དེ། ཡིན་ནའི་དངོས་ཡོད་གནས་ཚུལ་འདི་བུ་མོ་རེད་པས་ཟེར་ན་མ་རེད། དེ་ནང་བཞིན་ང་རང་ཚོ་ནམ་རྒྱུན་མི་ཚེ་ནང་ལོགས་ལ་ང་ཚོས་འདི་ནས་མར་མཐོང་འོང་དུས་ཙམ་པ་ལ་ག་རེ་མཐོང་པ་ཡིན་ན་ཚང་མ་ལོ་བདག་ཏུ་གྲུབ་པ། བདེན་པར་གྲུབ་པ་ཅིག་མཐོང་གི་འདུག་ཡིན་ན་དངོས་ཡོད་གནས་ཚུལ་ལ་མཐོང་བ་ནང་བཞིན། ཨ་ནི་སྣང་ཚུལ་ལ་འདི་སྣང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཡང་བདེན་པར་གྲུབ་པ་དང་བདག་ཏུ་གྲུབ་པ་ཅིག་རེད་པས་ལབ་ན་མ་རེད། བྱས་ཙང་ང་རང་ཚོ་སྣང་ཚུལ་དང་གནས་ཚུལ་གཉིས་མ་མཐུན་པ། དཔེ་དེ་ག་རེ་བཞག་རེད། སྒྱུ་མ་ལ་དཔེ་བཞག་སྒྱུ་མ་མཁན་གྱི་བུ་མོ་དེ་སྣང་ཚུལ་ལ་བུ་མོ་སྣང་གི་འདུག་སྟེ། གནས་ཚུལ་ལ་བུ་མོ་དངོས་གནས་མ་རེད་བ། དེ་སྤྲུལ་བཞག་རྒྱུ་བུ་མོ་རེད་མ་གཏོགས་བུ་མོ་དངོས་གནས་མ་རེད་བ། བྱས་ཙང་སྣང་ཚུལ་དང་གནས་ཚུལ་གཉིས་མི་མཐུན་པའི་གི་དཔེ་དེ་ལ་ཡང་སྒྱུ་མ་བཞག་གི་འདུག་ཨ། ཆོས་ཐམས་ཅད་སྟོང་པ་རེད་ལབ་ཀྱི་འདུག་སྒྱུ་མ་རེད་ལབ་ཀྱི་འདུག་བདག་ཏུ་གྲུབ་ཡོད་མ་རེད་ལབ་ཀྱི་འདུག་བདེན་པར་གྲུབ་ཡོད་མ་རེད་ལབ་ཀྱི་འདུག་ཨ། ད་བྱས་ཙང་ད་སྒྱུ་མ་ནང་བཞིན། སྒྱུ་མ་དང་འདྲ་བ་ཟེར་བ། འདྲ་བ་ལབ་དུས་སྒྱུ་མ་རེད་ཟེར་བ་མ་རེད། སྒྱུ་མ་ནང་བཞིན་རེད་ལབ་ནས། ཨ་ནི་དགེ་བ་ཟེར་ཡ་དེ་སངས་རྒྱས་ཟེར་བ། ད་དགེ་ལས་ཟེར། དགེ་བ་ལས། དཔེར་ན་སངས་རྒྱས་ལ་ཡ་མཆོད་པ་ཕུལ་བ། སངས་རྒྱས་ལ་ཡ་དེ་རིང་སང་ང་རང་ཚོ་སྐད་བཤད་ནས་ཞོགས་ཀས་ཡོན་ཆབ་ཕུལ་བ། ཨ་ནི་ཚོགས་ཕུལ་ཡ་ད་དེ་འདྲའི་མང་པོ་རིགས་ཡོད་རེད། ད་ང་རང་ཚོས་སངས་རྒྱས་ལ་ཡ་མཆོད་པ་ཕུལ་བ་ད་དེ་གའི་རིགས་བྱས་པ་ཡིན་ན། ཨ་ནི་བསོད་ནམས་བསགས་རེད་བསགས་མ་རེད་པས། གང་ཡིན་ལབ་ན་ཆོས་ཐམས་ཅད་སྒྱུ་མ་ནང་བཞིན་རེད་ལབ་འདུག་སྟོང་པ་རེད་ལབ་འདུག་སྟོང་པ་ཡིན་ན་ཡོད་མ་རེད་བ། བྱས་ཙང་ཨ་ནི་བསོད་ནམས་འདི་བསགས་རེད་བསགས་མ་རེད་པས་ཟེར་ད་དྲི་བ་འདི་སླེབས་རེད། ད་འདི་སླེབས་དུས་འདི་ལ་ལན་འདི་ག་རེ་རྒྱག་ལ། རྒྱུ་འབྲས་དགེ་ལས་བསོད་ནམས་ནི། ཇི་ལྟར་སྔོན་ལ་ཇི་བཞིན། དཔེར་ན་དངོས་ཡོད་གནས་ཚུལ་ལ་ཡ་བདག་ཏུ་གྲུབ་ཡོད་མ་རེད་དེ། བདེན་པར་གྲུབ་ཡོད་མ་རེད་དེ། ཡིན་ན་ཡང་ཅིག་ག་ལབ་དགོས་རེད། ཅིག་སངས་རྒྱས་ཟེར་ཡ་དེ་བདག་ཏུ་གྲུབ་ཡོད་རེད་བསམ་ནས། སངས་རྒྱས་ཟེར་ཡ་དེ་བདེན་པར་གྲུབ་ཡོད་རེད་བསམ་ནས། འདི་བསམ་བློ་ད་ག་རང་གཞི་བཞག་ནས། ཨ་ནི་བསམ་བློ་ད་ག་རང་གི་དབང་གིས་སངས་རྒྱས་ལ་ཡང་མཆོད་པ་ཕུལ་བ་ཡིན་ན། བསོད་ནམས་བསགས་ཀྱི་རེད། གཅིག་པ་རེད། དཔེར་ན་སེམས་ཙམ་པ་ཁོ་རང་ཚོ་གི་ལྟ་གྲུབ་ལ་དངོས་སྨྲ་བ་ཁོ་ཚོ་གིས་ཨ་ནི་ཆོས་ཐམས་ཅད་ཨ་ནི་རང་བཞིན་གྱིས་གྲུབ་པ། བདེན་པར་གྲུབ་པ། རེད་བསམ་ནས་སངས་རྒྱས་ལ་མཆོད་པ་ཕུལ་དགོས་རེད། མཆོད་པ་ཕུལ་བ་ནང་བཞིན་བསོད་ནམས་བསགས་ཀྱི་འདུག་ཨ། ད་ག་ནང་བཞིན་དངོས་ཡོད་གནས་ཚུལ་བདེན་པར་མ་གྲུབ་པ་རེད་བསམ་ནས་སངས་རྒྱས་ལ་མཆོད་པ་ཕུལ་བ་ཡིན་ན་བསོད་ནམས་བསགས་ཀྱི་རེད། བདེན་པར་གྲུབ་པ་རེད་བསམ་ནས་སངས་རྒྱས་ལ་མཆོད་པ་ཕུལ་བ་ཡིན་ན་ཡང་བསོད་ནམས་བསགས་ཀྱི་རེད། བསོད་ནམས་བསགས་པ་ལ་ཁྱད་པར་གང་ཡང་ཡོད་མ་རེད། འོ་ད་འདིར་རྒྱུ་འབྲས་དགེ་ལས་བསོད་ནམས་ནི། ཇི་ལྟར་དངོས་ཡོད་ཟེར། དངོས་ཡོད་ཟེར་དེ་ག་རེ། བདག་ཏུ་གྲུབ་པ་ཡོད་པ། དངོས་པོར་ཡོད་པ་ཟེར་དེ་བདག་ཏུ་གྲུབ་པ་ཡོད་པ། ཡོད་རེད་བསམ་ནས་སངས་རྒྱས་ལ་མཆོད་པ་ཕུལ་བ་དེ་ལ་ཡ། བསོད་ནམས་ག་འདྲས་ཅིག་བསགས་པ་ནང་བཞིན། ཇི་བཞིན་ཟེར་ན་ཇི་བཞིན་ལབ་ན་ག་འདྲས་བསགས་པ་ནང་བཞིན་ཟེར་བ་རེད་ད། ཇི་ལྟར་བདག་ཏུ་གྲུབ་པ་རེད་བསམ་ནས་ཨ་ནི་སངས་རྒྱས་ལ་མཆོད་པ་ཕུལ་བ་ལ་བསོད་ནམས་ག་འདྲས་བསགས་པ་ནང་བཞིན། ཨ་ནི་སངས་རྒྱས་འདི་བདག་ཏུ་གྲུབ་ཡོད་མ་རེད། སངས་རྒྱས་འདི་སྒྱུ་མ་དང་འདྲ་བ་རེད་ལབ་ནས། སྣང་ཚུལ་ལ་སངས་རྒྱས་བདག་ཏུ་གྲུབ་པ་དང་བདེན་པར་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ཞིག་སྣང་གི་འདུག་དེ་གནས་ཚུལ་ལ་སངས་རྒྱས་བདག་ཏུ་གྲུབ་པ་ཞིག་མ་རེད། བདེན་པར་གྲུབ་པ་ཞིག་མ་རེད། ཨ་ནི་སངས་རྒྱས་སྟོང་པ་རེད་ཟེར་ཏེ། འདི་འདྲའི་གི་བསམ་བློ་བཏང་ནས་མཆོད་པ་ཕུལ་བ་ཡིན་ན་བསོད་ནམས་བསགས་ཡ་དེ་གཅིག་པ་གཅིག་རྐྱང་རེད་ད། འོ་འདི་རེད་ད། འོ་ད་འདི་གཅིག་པ་གཅིག་རྐྱང་རེད། ཁོ་བསམ་ཚུལ་དེ་གཅིག་དེ་བདག་ཏུ་གྲུབ་པ་རེད་བསམ་རེད། གཅིག་དེ་བདག་ཡོད་མ་རེད་བསམ་རེད་མ་གཏོགས་འདི་གཉིས་ཀྱི་ཁྱད་པར་ཅིག་རེད་མ་གཏོགས་ཁོ་བསོད་ནམས་བསགས་པ་ལ་ཁྱད་པར་ཅི་ཡོད་མ་རེད་ཟེར་ད་འདི་གསུང་གི་ཡོད་པ་འདྲ། གལ་ཏེ་སེམས་ཅན་རྒྱུ་འདྲ་ན། ཨ་ནི་ཤི་ནས་ཇི་ལྟར་སྐྱེ་ཞེ་ན། ད་འདི་དྲི་བ་ཞིག་བཏང་རེད་ད། གལ་སྲིད་སེམས་ཅན་ཐམས་ཅད་ཨ་ནི་སྒྱུ་མ་དང་འདྲ་བ་རེད་ལབ་ཀྱི་འདུག་ཨ། ཁྱེད་རང་ད་སྒྱུ་མ་རེད་ལབ་ཡོད་མ་རེད། ད་སྒྱུ་མ་དང་འདྲ་བ་རེད། སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་འདི་ལ་སྒྱུ་མ་ཟེར་བ་ར། བྱས་ཙང་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་འདི་དང་འདྲ་བ་རེད་ལབ་ཀྱི་འདུག་ཨ། ཁྱེད་རང་གིས། སེམས་ཅན་ཐམས་ཅད་ཨ་ནི་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་འདི་དང་འདྲ་བ་རེད། སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་གླང་ཆེན་འདི་དང་འདྲ་བ་རེད། ང་ཚོའི་མཐོང་ཚུལ་ལ་གླང་ཆེན་མཐོང་གི་འདུག་དེ་དངོས་ཡོད་གནས་ཚུལ་གླང་ཆེན་མ་རེད་ལབ་དགོས་ར། བྱས་ཙང་། གལ་ཏེ་སེམས་ཅན་ཐམས་ཅད་ཨ་ནི་ང་ཚོ་མཐོང་ཚུལ་ལ་ཡང་བདག་ཏུ་གྲུབ་པ་ཞིག་མཐོང་གི་འདུག་དེ་དོན་དག་ལ་བདག་ཏུ་གྲུབ་པ་ཞིག་ཡོད་མ་རེད། བྱས་ཙང་སྟོང་པ་རེད། སྒྱུ་མ་དང་འདྲ་བ་རེད་ལབ་ཀྱི་ཡིན་ན། སྒྱུ་མ་དང་འདྲ་བ་ཡིན་ན་སྟོང་པ་ཡིན་ན་ཨ་ནི་མེད་དགོས་རེད་བ། ཨ་ནི་མེད་པ་ཡིན་ན་ཨ་ནི་ཤི་ནས་ཡང་བསྐྱར་སྐྱེ་ཡ་ལ་སོགས་པ་ག་འདྲས་སེ་ཡོང་གི་རེད་པས་ཟེར། ད་འདི་སྐད་ཆ་འདི་ཡོང་གི་རེད་ད། གལ་སྲིད་སེམས་ཅན་ཐམས་ཅད་རང་བཞིན་གྱིས་གྲུབ་མེད་པ། བདེན་པར་གྲུབ་མེད་པ། བདག་ཏུ་གྲུབ་མེད་ན། ཨ་ནི་ཤི་བའི་འོག་ལ་ཡང་ཡང་བསྐྱར་སྐྱེ་བ་ལེན་ཡ་ལ་སོགས་པ་ག་འདྲས་སེ་ཡོང་གི་རེད་པས་ཟེར། ད་དྲི་བ་འདི་རེད་བ། དེ་ལ་ཡང་ལན་འདི་འདི་སྐྱོན་པར། ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། དེ་སྲིད་སྒྱུ་མ་འབྱུང་བར་འགྱུར། དཔེར་ན། སྒྱུ་མ་ཁོ་རང་། ད་ལྟ་ང་ཚོ། ག་ཟེར་བ་རེད། སངས་རྒྱས་འདི་སྒྱུ་མ་དང་འདྲ་བ་རེད་ལབ། ད་སྒྱུ་མ་དང་སྒྱུ་མ་དང་འདྲ་བ་གཉིས་ལ་ལོགས་ཀ་ཆགས་སོང་། བྱས་ཙང་སྒྱུ་མ་ཁོ་རང་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་འདི་སྒྱུ་མ་ལབ་དགོས་ར། སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་འདི་ཡང་རྐྱེན་མང་པོ་ཅིག་ཚོགས་པའི་དབང་གིས་ཁོ་སྤྲུལ་ནས་ནི་བུ་མོ་འདི་ཆགས་རེད་བ། བྱས་ཙང་རྐྱེན་འདི་མ་འཛོམས་ན་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་འདི་ཡོང་གི་མི་འདུག་ཨ། སྐྱེ་ཐུབ་ཀྱི་མ་རེད་བ། བུ་མོ་འདི་ཡོང་གི་མ་རེད་བ། བྱས་ཙང་རྐྱེན་གང་ག་ཚོགས་འོང་དུས་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་འདི། སྒྱུ་མ་འདི་ཡོང་གི་ཡོད་པ་ནང་བཞིན་སྒྱུ་མ་དང་འདྲ་བའི་ཨ་ནི་སེམས་ཅན་དེ་ཀྱང་ཨ་ནི་རྐྱེན་གྱི་དབང་གིས་སྐྱེ་ཡ་དང་རྐྱེན་གྱི་དབང་གིས་ཤི་ཡ་དང་རྐྱེན་གྱི་དབང་གིས་འཇིག་ཡ། འདི་གས་དེ་ཡོང་གི་རེད། བྱས་ཙང་ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། དེ་སྲིད་སྒྱུ་མ་འབྱུང་བ་ལྟར་འབྱུང་བར་འགྱུར། འདི་ནང་བཞིན་རེད། ད་དཔེ་འདི་བཞག་ཇི་སྲིད་རྐྱེན་རྣམས་ཚོགས་གྱུར་ཚོགས་འོང་དུས་ཙམ་པ་ལ། ཨ་ནི་དེ་སྲིད་སྒྱུ་མ་དེ་འབྱུང་གི་འདུག་བ། སྒྱུ་མ་རྐྱེན་ཚོགས་པའི་དབང་གིས་ཡོང་བ་ནང་བཞིན་ཚུར་ཕྱོགས་ཀྱི་སྒྱུ་མ་དང་འདྲ་བའི་སངས་རྒྱས་དང་སེམས་ཅན་ལ་སོགས་པ་དེ་དག་ཀྱང་རྐྱེན་གྱི་དབང་གིས་བྱུང་ཡ་དང་རྐྱེན་གྱི་དབང་གིས་སྐྱེ་ཡ་དང་རྐྱེན་གྱི་དབང་གིས་ཤི་ཡ་དང་རྐྱེན་གྱི་དབང་གིས་འགག་འགྲོ་ཡ། འོ་ད་འདི་གས་འདི་ཡོང་གི་ཡོད་རེད་ཟེར། ད་འདི་གསུངས་པ་རེད་ད། རྒྱུན་རིང་ཙམ་གྱིས་ཇི་ལྟར་ན། ཨ་ནི་སེམས་ཅན་བདེན་པ་ཡོད་པ་མིན། ད་མི་འདི་གིས་ཡང་དྲི་བ་ཞིག་བཏང་ཡོང་བ། ད་དྲི་བ་འདི་འདི་ནང་གསལ་ཁ་སྐྱེ་ཐོན་གྱི་མི་འདུག་གསལ་ཁ་ག་ལ་ཁྱེད་རང་གིས་དཔེ་འདི་དང་དོན་དག་གཉིས་འགྲིག་མ་སོང་ལབ་ཡོད། དཔེ་འདི་དང་དོན་དག་གཉིས་མ་འགྲིག་པ་ག་རེ་ལབ་ན། སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་འདི་ཁྱོད་དཔེ་བཞག་གི་འདུག་ཨ། སངས་རྒྱས་འདི་དེ་དང་འདྲ་བ་རེད། དོན་དག་འདི་དཔེ་འདི་དོན་འདི་དེ་ལ་སྦྱར་གི་འདུག་སངས་རྒྱས་དང་སེམས་ཅན་གང་ག་དེ་དང་འདྲ་བ་རེད་ལ། ཡིན་ན་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་ལབ་ཡ་དེ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་བསྡད་ཀྱི་མ་རེད་བ། ང་ཚོ་ནམ་རྒྱུན་སེམས་ཅན་དང་སངས་རྒྱས་ལབ་ཡ་དེ་དུས་ཚོད་རིང་པོ་བསྡད་ཀྱི་རེད་བ། ད་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་དེ་ཁོ་དཔེར་ན་སྐར་མ་10་བསྡད་ན་སྐར་མ་20་བསྡད་ན་ཅིག་ཁ་ལ་ཆུ་ཚོད་1་ཙམ་བསྡད་ན་ཁ་ཤས་ཁ་ཤས་ནི་སྐར་མ་1་2་མ་གཏོགས་བསྡད་ཀྱི་ཡོད་མ་རེད་བ། ཨ་ནི་ཁོ་མེད་པ་ཆགས་འགྲོ་བ། བྱས་ཙང་ སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་བུ་མོ་དེ་བདག་ཏུ་གྲུབ་ཡོད་མ་རེད། བདེན་པར་གྲུབ་ཡོད་མ་རེད་ལབ་ན་འགྲིག་གི་འདུག་སྟེ། ཡིན་ན་ཡང་སེམས་ཅན་དང་སངས་རྒྱས་ལ་སོགས་པ་བདག་ཏུ་གྲུབ་ཡོད་མ་རེད། བདེན་པར་གྲུབ་ཡོད་མ་རེད། ག་འདྲས་ལབ་ཀྱི་ཡིན་པས། དེ་ནི་དཔེ་ཞུ་དུས་ཚོད་རིང་པོ་བསྡད་དེ་ངས་དེ་འདྲ་རེད་བ་ཟེར་ནས་བྱས་ན་ལབ་རེད་ད། བྱས་ཙང་རྒྱུན་རིང་ཙམ་གྱིས་ཇི་ལྟར་ན། རྒྱུན་རིང་ཐུང་ཡོད་པའི་རྒྱུ་མཚན་ད་ག་རང་ལ་བརྟེན་ནས་གཅིག་དེ་བདག་ཏུ་གྲུབ་པ་རེད། གཅིག་དེ་བདག་ཏུ་གྲུབ་ཡོད་མ་རེད་ལབ་ཡ་དེ་ཐག་དེ་ཆོད་ཐུབ་མ་རེད་ཟེར་གསུངས་པ་ད། རྒྱུན་རིང་ཙམ་གྱིས་ཇི་ལྟར་ན་སེམས་ཅན་བདེན་པར་ཡོད་པ་ཡིན་ཏེ་མ་རེད་ཟེར་བ་ད། ག་འདྲས་བྱས་ནས་ཆགས་ཀྱི་རེད། སེམས་ཅན་ཁྱོད་རང་གིས་སེམས་ཅན་དེ་རྒྱུན་རིང་པོ་བསྡད་པའི་རྒྱུ་མཚན་གྱིས་བདག་ཏུ་གྲུབ་པ་རེད་ལབ་ཡ་དེ་ག་འདྲས་རེད། དེ་ཡོང་ཤེས་ཡ་ཡོད་མ་རེད། བདག་ཏུ་གྲུབ་མ་ཡིན་མ་ཡིན་ལབ་ཡ་དེ་དངོས་ཡོད་གནས་ཚུལ་ལ་གྲུབ་ཏུ་གྲུབ་མ་ཐུབ་དཔྱད་པ་བྱས་ནས་ཤེས་དགོས་ཡ་ཅིག་རེད་མ་གཏོགས། རྒྱུན་རིང་པོ་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བདག་ཏུ་གྲུབ་པ་རེད་ལབ་འགྲེལ་བཤད་རྒྱག་ཡ་དེ་ཏག་ཏག་བསྡད་ཀྱི་མ་རེད། འདིའི་རྒྱུ་མཚན་དེ་ཡང་དག་པ་ཅིག་ཆགས་ཀྱི་མ་རེད་ཅེས་ད་འདི་གསུངས་པ། རྒྱུན་རིང་ཙམ་གྱིས་ལབ་ཡ་དེ་གྱིས་དེ་ལ་འབྲེལ་སྒྲ་བརྒྱབ་འདུག་འབྲེལ་སྒྲ་ལ་བྱེད་སྒྲ་བརྒྱབ་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཇི་ལྟར་ན་གང་འདྲ་བྱས་ནས་སེམས་ཅན་དེ་བདེན་པར་ཡོད་པ་ཡིན་ཏེ་མ་རེད་ཟེར་བ་ད་དོན་དག་རྡོག་རྡོག་གང་འདྲ་བྱས་ནས་རེད་དེ་མ་རེད། རྒྱུན་རིང་པོ་བསྡད་པའི་རྒྱུ་མཚན་གྱིས་སེམས་ཅན་དང་སངས་རྒྱས་དེ་བདེན་པར་གྲུབ་པ་རེད། ཨ་ནི་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་བུ་མོ་དེ་བདེན་པར་གྲུབ་ཡོད་མ་རེད་ལབ་ཡ་དེ་དབྱེ་བ་འདི་ཕྱེ་ཐུབ་མ་རེད་ཟེར་ད་འདི་གསུངས་པ་རེད་ད། འོ་འདི་བྱས། སྒྱུ་མའི་སྐྱེས་བུ་བསད་ལ་སོགས། སེམས་མེད་ཕྱིར་ན་སྡིག་པ་མེད། སྒྱུ་མའི་སེམས་དང་ལྡན་པ་ལ། བསོད་ནམས་དང་ནི་སྡིག་པ་འབྱུང་ཟེར་ནས་ད་འདི་གསུངས་པ་རེད་ད། བྱས་ཙང་། གལ་སྲིད་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་དེ་སྒྱུ་མའི་སྐྱེས་བུ་ཟེར་ལབ་པ་རེད། དེ་བསད་པ་ཡིན་ན་སྡིག་པ་ཡོད་རེད་ཡོད་མ་རེད། ད་ག་ནང་བཞིན་དེ་བསད་པ་ནང་བཞིན་སྡིག་པ་མེད་ན། དེ་བསད་པ་དེ་ལ་སྡིག་པ་མེད་ན། སྒྱུ་མ་མཁན་གྱིས་ད་ཇ་དུ་སྤྲུལ་བཞག་རྒྱུ་སྤྲུལ་པ་སྟོན་བཞག་རྒྱུ་གི་བུ་མོ་དེ་བསད་པ་ཡིན་ན་ཨ་ནི་སྡིག་པ་ཡོད་རེད་ཡོད་མ་རེད། དེ་སྡིག་པ་མེད་ན་ཨ་ནི་སྒྱུ་མ་མཁན་སྤྲུལ་བཞག་རྒྱུ་བུ་མོ་དེ་དང་འདྲ་བོ་ཡོད་རེད་ཟེར། འདྲ་བའི་གི་སངས་རྒྱས་དང་སེམས་ཅན་དེ་གི་དེ་བསད་པ་ཡིན་ན་ཡང་ཨ་ནི་སྡིག་པ་ཡོད་རེད་ཡོད་མ་རེད། གལ་སྲིད་འདི་ལ་སྡིག་པ་མེད་ན་ཨ་ནི་ཚུར་ཕྱོགས་དེ་ལ་སྡིག་པ་ག་རེ་བྱས་ནས་ཡོད་རེད་པས་ཟེར་ན། འོ་དེ་ད་ཁོའི་དྲི་བ་ཡིན་ངོ་། སྒྱུ་མའི་སྐྱེས་བུ་བསད་ལ་སོགས། སེམས་མེད་ཕྱིར་ན་སྡིག་པ་མེད། སྒྱུ་མའི་སེམས་དང་ལྡན་པ་ལ། བསོད་ནམས་དང་ནི་སྡིག་པ་འབྱུང་ཟེར། ད་འདིའི་ལན་འདི་འདི་རྒྱག་རེད། སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་དེ་བུ་མོ་མཐོང་གི་ཡོད་རེད་དེ། དངོས་ཡོད་གནས་ཚུལ་ལ་བུ་མོ་མ་རེད་བ། ཁོ་ལ་སེམས་ཁོ་རང་ཡོད་མ་རེད་བ། ང་ཚོ་སེམས་ཅན་ལབ་ཡ་དེ་སེམས་ཡོད་མཁན་གྱི་སྲོག་ཆགས་ཅིག་རེད་བ། སེམས་ཅན་ལབ་ཡ་དེ་སེམས་ཡོད་མཁན་གྱི་སྐྱེས་བུ་ཅིག་རེད། སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་དེ་ལ་སེམས་ཁོ་རང་ཡོད་མ་རེད། སྤྲུལ་པ་སྟོན་བཞག་རྒྱུ་གི་བུ་མོ་རེད་བ། བྱས་ཙང་སེམས་མེད་རྒྱུ་གི་ད་རིགས་དེ་བསད་པ་དང་མེད་པ་བཟོས་པ་ཡིན་ན་དེ་ལ་སྡིག་པ་ཟེར་མཁན་ཡོད་མ་རེད་གསུངས་པ་ད། ཡིན་ན་ཡང་ང་རང་ཚོ་སངས་རྒྱས་ཟེར་ན་འདྲ་འདུག་སེམས་ཅན་ཟེར་ན་འདྲ། དེ་ཁོ་སེམས་ཡོད་མཁན་གྱི་ཆགས་ཀྱི་ཡོད་པ་སྲོག་ལྡན་ཆགས་བསྡད་ཡོད་རེད། སྲོག་ལྡན་ཅིག་བསད་པ་ཡིན་ན་ཨ་ནི་སྡིག་པ་ཡོང་གི་རེད། སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་དེ་སྲོག་ལྡན་མ་རེད། ཁོ་ལ་སེམས་ཡོད་མ་རེད་བ་ཟེར་དེ་གསུངས། སྒྱུ་མའི་སྐྱེས་བུ་བསད་ལ་སོགས། སེམས་མེད་ཕྱིར་ན། སེམས་མེད་པའི་རྒྱུ་མཚན་གྱིས་ཟེར་བ་ཕྱིར་ན་སྡིག་པ་ཡོད་མ་རེད། སྒྱུ་མའི་སེམས་དང་ལྡན་པ་ལ། སྒྱུ་མའི་སེམས་དང་ལྡན་ལ་སྒྱུ་མ་མཁན་དང་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུའི་བུ་མོ་དེ་དང་འདྲ་བོ་ཡོད་བསྡད་པ། ང་རང་ཚོ་ནམ་རྒྱུན་གྱི་སེམས་ཅན་དང་སངས་རྒྱས་དེ་དག་སྒྱུ་མའི་སེམས་དང་ལྡན་པ་ཆགས་ཀྱི་ཡོད་རེད། སེམས་དང་ལྡན་པ་ཡིན་ཙང་ཁོ་སྲོག་ལྡན་རེད། སྲོག་ལྡན་ཡིན་པ་ཡིན་ཙང་ཨ་ནི་ཁོ་བསད་པ་ཡིན་ན། ཁོ་ལ་ཡ་མཆོད་པ་ཕུལ་བ་ཡིན་ན་བསོད་ནམས་བསགས་ཡ། དཔེར་ན་སངས་རྒྱས་ལ་མཆོད་པ་ཕུལ་བ་ཡིན་ན་བསོད་ནམས་བསགས་ཡ་དང་། ཨ་ནི་སངས་རྒྱས་ད་ཞེ་ས་མ་ཞུས་ནས་བཀྲོངས་པ་ཡིན་ན་ཨ་ནི་སྡིག་པ་བྱུང་ཡ་ལ་སོགས་པ་ཡོང་གི་རེད་ཟེར་ནས་གསུངས་པ་ད། འོ་ད་འདིར། སྔགས་སོགས་རྣམས་ལ་ནུས་མེད་ཕྱིར་ད། སྔགས་སོགས་རྣམས་ལ་ནུས་མེད་ཕྱིར། ཨ་ནི་སྒྱུ་མའི་སེམས་ནི་འབྱུང་བ་མེད་ཅེས་གསུངས་པ་ད། སྔགས་སོགས་རྣམས་ལ་ནུས་པའི་ཕྱིར། སྒྱུ་མའི་ག་རེ་ཟེར་ད་དགོངས་དག་ད་འདི་ཚིག་འདི་ངས་ཏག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 ་བསྡད་སུ་བསྡད་མ་སོང་ད། ཚང་མས་ཚང་མས་ཡང་ང་ཚོ་འདི་འཁྲུག་འགྲོ་ཉེན་འདྲ་བོ་བྱེད་པ། ད་ང་ཚོ་ག་བ་ལ་རེད་འདི་ཚར་བ་བྱས། ཨོ་ཡ། ག་རེ་འགྲོ་སོང་ད་འདི། ཨོ་ཡ། སྒྱུ་མའི་སེམས་ནི་འབྱུང་བ། སྒྱུ་མའི་སེམས་ནི་འབྱུང་བ་མེད། ག་རེ་ཟེར། སྔགས་སོགས་རྣམས་ལ་ནུས་མེད་ཕྱིར། སྒྱུ་མའི་སེམས་ནི། བྱས་ཙང་ད། ག་རེ་ཟེར་བ་རེད། ག་ལ་རེད། ད། ང་ཚོའི་ནམ་རྒྱུན་ མི་ཟེར་ན་འདྲ་འདུག་སེམས་ཅན་ཟེར་ན་འདྲ་འདུག་སངས་རྒྱས་ཟེར་ན་ཁོ་ལ་སེམས་ཡོད་རེད་བ། ཡིན་ནའི་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་འདི་སྲོག་ལྡན་མ་རེད། ཁོ་ལ་སེམས་ཡོད་མ་རེད། གང་ཡིན་ཟེར་ན་ཁོ་སྔགས་ཀྱི་སྤྲུལ་པ་སྟོན་དུས་སྔགས་བརྒྱབ་ནས་ཁོ་བཟོས་བཞག་རྒྱུ་རེད་བ། བྱས་ཙང་སྤྲུལ་པ་སྟོན་ནས་སྔགས་བརྒྱབ་ནས་བཟོས་བཞག་རྒྱུ་གི་སྔགས་འདི་ལ་ཡ་སེམས་འདི་བཟོ་ཡ། ཕ་གི་སྤྲུལ་པ་འདི་བཟོ་ཐུབ་ཀྱི་རེད་དེ། སྤྲུལ་པའི་གི་བུ་མོ་འདི་ལ་ཡ་སེམས་ཡོད་པ་འདི་ཁོས་བཟོ་ཐུབ་མ་རེད། སེམས་ཡོད་པ་འདི་ལ་བཟོ་ཡ་ལ་སྔགས་འདི་ལ་ནུས་པ་ཡོད་མ་རེད་ཟེར། ད་སྔགས་སོགས་རྣམས་ལ་ནུས་མེད་ཕྱིར། དཔེར་ན་སྒྱུ་མ་མཁན་འདི་ཇ་དུ་སྟོན་མཁན་ཟེར་བ་ར། ད་ཇ་དུ་སྟོན་མཁན་འདི་གིས་སྔགས་བརྒྱབ་ནས་ཨ་ནི་ཁོས་གི་བུ་མོ་ཅིག་སྤྲུལ་ཐུབ་ཀྱི་རེད་དེ། ཡིན་ནའི་ཁོས་གི་སྤྲུལ་བཞག་རྒྱུ་གི་བུ་མོ་འདིའི་ནང་ལོགས་ལ་སེམས་འདི་ཁོས་བཟོ་ཐུབ་མ་རེད་ད་ཟེར་དེ་འདི་གསུངས་རེད། བྱས་ཙང་སྔགས་སྒྱུ་མ་མཁན་གྱི་སྒྱུ་མ་མཁན་ཟེར་ན་འདྲ་འདུག་ཇ་དུ་སྟོན་མཁན་དེ་གི་སྔགས་འདི་ལ་ཡ་ཁོའི་སྔགས་འདི་ལ་ཡ་ཨ་ནི་སེམས་འདི་བཟོ་ཐུབ་ཡ་གི་ནུས་པ་འདི་ཡོད་མ་རེད། བྱས་ཙང་སྔགས་སོགས་རྣམས་ལ་ནུས་མེད་ཕྱིར། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་དེ་ལ་ཡ་ཨ་ནི་ག་ལ་བར་སེམས་འདི་འདྲ་སྒྱུ་མའི་སེམས་ཟེར་ན་ཟིན་པ་ལ་ཅིག་གི་བདག་ཏུ་མ་གྲུབ་པའི་སེམས། ང་རང་ཚོ་ནང་བཞིན་ང་རང་ཚོ་སྲོག་ལྡན་དེ་ཚོ་ལ་ཡོད་དེ་ཡིན་ན་ཞིག་སེམས་དེ་འདྲ་ཅིག་བྱུང་ཡ་ཡོད་མ་རེད་ཟེར་ནས་འོ་དེ་གསུངས་པ་རེད་ད། ཡ་ད་དེ་རིང་ང་ཚོ་མཚམས་འདི་དེ་ལ་བཞག་དགོས་རེད་བ། དེ་རིང་ང་ཚོ་མཚམས་འདི་དེ་ལ་བཞག་ཨ་ནི་སང་ཉིན་གནངས་ཉིན་ད་འདི་ནས་མར་ག་ལེ་དུས་ཚོད་ག་དུས་ལྕོགས་པ་ཡིན་ན་ཨ་ནི་མུ་མཐུད་ནས་མར་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་ཡིན། ཐུགས་རྗེ་གནང་། ད་འདི་ནས་མར་ག་ལེ་ག་ལེ་བྱས་ནས་ཨ་ནི་ང་རའི་རེ་བ་ལ་ཡ་སྤྱོད་འཇུག་ཤེས་རབ་ཀྱི་ལེའུ་འདི་ཆ་ཚང་ཅིག་ཤེས་ཐུབ་པའི་ཨ་ནི་རེ་བ་ཡང་ཞུ་གི་ཡིན་ལ་སྨོན་འདུན་ཡང་ད་ག་ནང་བཞིན་བྱེད་ཀྱི་ཡིན། ཨ་ནི་གང་ལྟར་བླ་མ་ཡི་དམ་སངས་རྒྱས་བྱང་སེམས་གང་ག་གི་ག་ལ་བར་ཅིག་ག་ལ་བར་ཅིག་རྐྱེན་བར་ཆད་མེད་པ་བྱས་བྱས་སྤྱོད་འཇུག་ལེའུ་9་པ་འདི་ཨ་ནི་ཚར་ཐུབ་ཡ་ལ་ཡ་ཨ་ནི་ཅིག་ག་ལ་བ་རེད། ཐུགས་སྨོན་ཟེར་ན་འདྲ་འདུག་ད་ནང་བཞིན་ག་ལ་བ་རེད། ཅིག་འཕྲིན་ལས་ཟེར་ན་འདྲ་འདུག་དེ་གས་དེ་ཨ་ནི་ཡོང་པའི་སྨོན་འདུན་ཞུ་གི་ཡིན། ད་ག་ཡིན། ཐུགས་རྗེ་གནང་།